མཐོང་མ། ག་རེ་རེད། ག་རེ་ཟ་གི་ཡོད། ཁྱི་འདི། ཡ། ག་རེ། ཁ་པི་ཏམ། ཨ་ལེ། ག་རེ་ཟ་གི་ཡོད། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་ཡང་བསྐྱར་བསྐྱར་དུ་བྱེད་པ་ལ། ད་ད་རིང་ག་རེ་བི་ཌིའོ་བཟོས་ན་མཐོང་ཡོད། ད་དེ་པེ་ཀེ་ཇི་ངོ་ཡ་ཞུ་དོ། དེ། འདུག་ཟེར་དོ། ཡི་གེ་དེ་འདུག་ཨ་ལེ། པར་སལ་ལས་རེད། རྒྱ་གར་ནས་པར་སལ། ངས་འདི་ཨན་བོག་སིང་ཅིག་བྱུང་། ངའི་སབ་སི་ཀ་རའི་བར་ཅིག་བསྐུར་ད། ད་ངས་སྟོན་ལོ་དང་ཚུ་ལ། ཅ་ལག་ག་རེ་བསྐུར་ཤག་ཁ་ཕྱེ་ས་ག་ནས་འདུག་ཨེ་འགྲོ་རེ་འགྲིག་ན། ག་ནས་རེད་ན་ཡག་ས། དེ་ནས་དེ་ནས་དེ་ནས་སུ། ག་ནས་ཧ་གོ། ད་ཁྱོད་པགས་ཡེ་ལེ་ཡང་ཞིག་ར་ཧ་གོ། དེ་ལ། ཁྲིན་རེད། ཨེ་ལེ། རེད་ཤག་དེ་ཏག་ཏག་རེད་ཤག་ག་ནས་རེད་འོ་མི་ཧོམ་ད་ཁ་བཅོ་ཚང་མ་གཅིག་པ་དེ་ལ་དབུགས་འགྲོ་ཞིག་དེ་ནས་རེད་ས་ཏག་ཏག་རེད་ཤག་པེ་ཀིང་ཞེ་ནང་བསྡམས་ཤག་དཀོན་མཆོག་གསུམ་སྦྱར་འཛིན་མོ་ཞེ་ནང་བསྡམས་ཤག་ཨ་ཡ། ད། བརྙན་པ་ལྟ་ལོ། སྤུ་གུ་ལ་བརྙན་པ་འགྲོ། ངའི་སབ་སི་ཀ་རའི་བར་ཅིག་བསྐུར་ས་ཡ། ངས་མ་བསྐུར་མ་བསྐུར་མང་པོ་ལ་ཡིན་པ། ཨུ་ཚུགས་ཡོད་ཚོགས་འདུག་ཨ་ནི་བརྙན་པ་བསྐུར་ཞིག་ཡོད། ད་ངས་སྟོན་གི་སྟོན་གི་ཆུ་བ་ལ་བཞག་ནས་ལོ། པེ་ཀིང་ཨེན་འདྲེ་སོ་ལིཌ་བྱེད་འདུག་ད་དེ་འདྲའི་བརྙན་པ། དེ་འདི་ཇེ་ལི་དེ། དེ་ག་ཚོད་ཉི་མ་ང་རྒྱ་གར་འགྲོ་དུས་ཟ་ཡིན་པ་ཞིམ་པོ་ཞིག་འདུག་དེ། གྷི་རེབ་སི་ག་ཅི་ཞིག་ཏོ། འདི་དེ་གཉིས་འདུག་འདི་ལ་སྤུ་གུ་བརྙན་པ་ཆུང་ཆུང་ཡོད། ཨ་ནི་ཨེ་འདྲ་འགྲོ་ཡོད། སྤུ་གུ་གའུ་དང་ཧིན་དེ་རྒྱ་གར་ལ་བྱེད་རིགས་འདི་ཁ་ལ་ཞིམ་པོ་འགྲོ་ཤི་ད། འོ་དེ་འདྲ་ཏིས་མང་བསྐུར་ཤག་འདི་ཅིང་གམ་འགྲོ་ཅི་རེད། དེ། འདི་དེ་བ་རེད་རེད་ནི་འདི་རག་མ་རེད་ཡ། དེ་བ་འདི་ཅིག་ཅིག་ཡོད། ཉི་མ་ཉི་མ་ཚོ་རྒྱ་གར་ལ་ཌའི་མོན་གྱི་ཚིག་གོ་བྱི་རི་ཟས་ཅོག་འདི་དཔེ་ཞིམ་པོ་དེང་སང་རག་མི་འདུག་འདི། བྱི་རི་རེད་བར་གར་བྱི་རི་ཊེབ་འགྲོ་ཅོ། འདི་དེ་བ་ཡོད། བྱི་རི་རེད་ཤག་འདི་འདྲའི་ཊེབ་འགྲོ་འདི་ད་ར་ཡོད། འདི་རྒྱ་གར་ཡོད། འདི་བྱི་རི་འགྲོ་རེད་ཤག་ད་ཡིན་ནའི་རྒྱུ་མེད་ད་ཞིམ་པོ་བྱི་རི་ད། དང་ངས་ནི་བྱི་རི་འགྲོ་ཅོག་ཅོག་བྱི་རི་ཨེ་འདྲ་འགྲོ་ད་སྤུ་གུ་ཟས་འགྲོ་ཀུ་ཤ། དེ་ང་ཚོ་སའུ་དང་གར་མ་ཟ་ཡོད། ཨ་ཞིམ་པོ་ཡོད་དེ། རང་ཚ་གོས་དེ་གར་མ་ཇི་བ། རིང་པོ་ཅིག་རྒྱུ་མ་ཡི་གི་ཡ་ཞིམ་པོ། གོས་གོས་མ་དེ། འོ་དེ་འདྲ་གསུམ་འདུག་ར། གཅིག་ཟ་ག་འདི་གོ་འདི་ཟ། ས་ཇར་ཅོ་རྒྱ་མཚོ་ཡམ་ཟེར་མང་ཟ་ཡོད་མ་ད། གར་མ། གར་མ་གཅིག་སྡོད་དེ་ཞུ་བ་དེ་ལ་པེ་ཀིང་ནང་ང་ལ་ཟ། ཡ། གར་མ་གོ་སའུ་ཐི་ཨིན་ཌི་ཡན་ནས་སི་ནེག་གར་མ་ཞིམ་གྱི་རེད། ང་ཚོ་སྤུ་གུ་ཉན་པ་བྱ། ང་འདི་གྷི་རེབ་སི་ག་ཅིག་བྲོ་བ་ཟ་ད་འདི་སི་ཊོ་བེ་རི་རེད། འདི་ཞིམ་པོ་འདི་རེད། འདི་གར་མ་འདི་མགོ་ནས་གཅིག་བྱས། ཨ་ནི་འདི་ཨིམ་ལི། ཨིམ་ལི་ཆུང་ཆུང་ཞིག་མོ་ཊ་ན་ཟ་ཡ་ཞིམ་པོ་འདི་ཆུང་ཆུང་ཞིག་རྐང་གཅིག་ཅིག་ཡོད། འདི་ཟ་ཡ་ཞག་པོ་འགྲོ་ཀྱང་། ད་གར་བསྟན། ཨ་ནི་དེ་ཇ་བོད་ཇ། ཇ་བོད་ཇ་གཉིས་འདུག་འདི་ལ་ད་ཤ་ད་ཤ་ད་མ་མ། ཨ་འདི་སྐྱུར་མོ་བོམ་ལ་ས་ཝར་བོམ། འདི་རེད་ད་གཅིག་ཟ་འདི་གི་ཕ་དེ་ཨ་ཉ་མང་ཤི་མ་ཡོང་། ད་ཅིག་ཡ་གི་ལས་སམ་བ་ས། ཨ་ཅི་ང་མ་ས་ཅིག་འདི་རིང་མོ་དཔེ་ཡོང་། ད་ཏུས་ཀུ་ད། ངག་དབང་ཀོ་ལི་གལ་ག་ཅི། ཝེཇ་ག་ཅི་སི་པན། སི་པན་ནང་ལོགས་ན་ལྟ་ཡ་དྲང་པོ་ཞིག་ཞིམ་ཤོས་དང་། ངག་དབང་ཀོ་ལི་གལ་གྱི་སྒང་ལ་ཐུབ་ས་གོ་རུམ་འདུག་ཡ། ཨ་ཙི་ང་རྒྱ་གར་འདྲ་མི་འདྲ་མང་པོ་ཁྱོད་དེ་ར། ཁ་ཤས་ད་ཞིམ་པོ་ཅི་བྱུང་མ་སོང་། གཅིག་ཡང་། ཤེལ་སྒོ་འདྲ་པ་ན་སི་པན་ཞིག་འདུག་འོ་དེ་ཡོད་ཡོད་ཞིམ་པོ་འདུག་ཨ་མ་ཁ་ཚ་ལ་འགྲོ་བྲེ་ཡོད་འགྲོ་བྱས་འོ་དེ་ཡོད་ཞིམ་པོ་འདུག་ང་དབང་སི་པན་དེ། ཤ་མེད་དེ་ང་རེ་ཁ་ཚ་ཉོས་ར་མ་ས་ད་ད། ཀུ་ཤ། ཤེས་རབ་སི་པན། འོ་དེ་ང་བྲོ་བ་ལྟ་ང་ཁ་ཚ་རྒྱ་གར་འགྲོ་དུས་ང་ར་མ་སུ། ཤེས་རབ་སི་པན་དེ་ཞིམ་པོ་ཁོང་དུ་ཡ། བྱས། ང་དབང་སི་པན་ཤ་ཡོད། ད་འདི་ཞིམ་པོ་དཔེ་ཤ་ཡོད་སི་པན། ཤ་ཡོད་སི་པན་ཡོད་ཞིམ་པོ་རེད་ཡ། ཨ་ནི། འདི་ལ་ཡང་སི་པན་གཅིག་འདུག་དེང་སང་མི་འདི་གི་སི་པན་མང་པོ་ལི་ད་ཕ་ཡུལ་ལས་ཤོག་ད་འདི་ག་གི་ཚང་མ་གི་ཤོག་གར་ད་ཕ་ཡུལ་ལས་ཤོག་ཕ་ཡུལ་ལས་སི་པན་ཞིག་འདུག་ཨ་ནི་འདི་ང་ཁ་སང་རྒྱ་གར་ནས་ཉོས་ར་མ་སོ་ཧ་ད། མ་ནི་སི་པའི་སི། འོ་ཅི་ན་མེ་ཞིག་ཅི་ན་མེ་ཞིག་མ་ནི་སི་པའི་སི་ལས་ཤོག་འདི་ང་ཁ་སང་རྒྱ་གར་འགྲོ་དུས་ར་མ་ས་གི་ཤོག་གར་ཞིག་ཚང་མ་ཅི་ན་མེ་ཞིག་ཞེས་ཞུ་བ་ཞིག་སི་པན་ཞིག་དང་བཀོད་སྟོན་གྱི་འོ་དེ་རེད་ཤག་བྲོ་བ་ལྟ་ཡ་ཡིན་ད་རྗེས་ལ་ང་བྲོ་བ་ལྟ་མ་ཡིན། ཨ་ནི་གཞན་དག་ཚང་མ་ཀ་ཀ་ཅིབ་སི་རེད་ཤག་ཀ་ཀ་ཅིབ་སི་ཀ་ཀ་ཅིབ་སི་གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ལྔ་བྱས་དྲུག་བདུན་བརྒྱད་དགུ་10་འདུག་10། ད་པར་སལ་འོ་དེ་རང་རེད་ཤག་ཀ་ཀ་ཅིབ་རྐང་10། འདི་ཇ་ལེ་བི་གཉིས། འདི་གཅིག་ཀུ་རེ་ད་ཡིན་པ་ཚོར་སྐྱེད་དྲི་མ་ཚོར་ང་རུ་ཅི་རུ་ཁ་ཚོར་མེད་ལ། ཇ་བོད་ཇ་གཉིས། མང་པོ་མང་པོ། ཀུ་རེ་མི་འདུག་ཡང་ཅི་ཐང་ནས་ཀི་ལོ་ཡོད་ཕར་ཚུར་ག་དུས་སི་པན་དུ་ཚོ་ཁོ་རང་ཡིན་ཅི་གོ་ཡོད་ཆགས་དོ། མི་དེ་ད་བ་བལ་གམ་རེད། བ་བལ་གམ་རེད། སི་པན་བྱས། ང་བ་བལ་གམ་ཅིག་ཟ། བ་བལ་གམ་ཟ་འོང་མ་རེད་ད་ཆི་རི་ཟ་ཆི་བ་བལ་གམ། ད་འདི་གར་མ་ཞིམ་པོ་རེད། ཨ་མ་ཡོད་དགོས་རེད་ད་ཉིན་ཅི། ཨ་མ་ཡོད་དགོས་རེད། གར་མ་ཞིམ་པོ་ཡོད། རྨོ་མོ་དགའ་བོ་དཔེ་ཡོད་ད་འདི། ད་ག་ད་ཡང་ཀོ་ས་ཤ་དོ་ཉེ། ཨ་ལས་དེ་ནི་མ་ནི་ཆག་ནི་ལས་དོ་ཅི་ཡིན་ཟེར། གར་མ་ར་དི། འོ་ཞིམ་པོ་རེད། ཧེ་མ། ཙམ། ཁ་ཁང་དེ། ཡང་ཡང་ང་སྤོན་ཊ་སློབ་གྲྭ་སྤོང་ཟེར། སའུ་ཐི་བུ་འདི་ཁི་ལི་རི་ཡ། ཨེ་ཕ་ཇོ་ད་ད་ཁ་ཆུ་ཡོད། ད་ཁྲི་དེ་ཚོ་ཁི་ལི་ཁ་ཆུ་ཡོད། ན་སྤོ་སྤོ་གི་ཧ་སྤྲད་ད་ལ་སྤོ་སྤོ་བྱི་རི་སྦས་ཅོག་སྤོ་སྤོ། དེ་ཤོ་སྤྲད་ད་ལ། ཨ་ནི་ཀར་ཊོན་མ་སྤེལ་ན་མ་ཤེས་ཡང་བྱི་རི་མ་སྤེལ་ན་ཡོད་ད་མང་པོ་སོང་རེ་འགྲོ་ཟེར་ཞེ་ན་ཡོད། ཡོང་ཚང་མ། མ་ལ་འདི་ལ་ལི་ཀོབ་ད་འོ་དོ། པར་སལ་ཡིན་ནི་མགྱོགས་པོ་སླེབས་ས་མེད། ཁ་སང་ཧབ་ཏ་གཉིས་སྔོན་ལ་བསྐུར་ཚར་ཟེར། ཧབ་ཏ་གཉིས་ནང་འགྲོ་སླེབས་ན་མགྱོགས་པོ་སླེབས་ར། རྒྱ་གར་ནི་ད། རྒྱ་ལ་འདི་ལ་ནི་ད། ད་འདི་ང་ཚོ་རེད་ཡིན་པ། གར་མ་འདི་ཚོ་ང་ཚོ་གར་མ་གཅིག་གོ་འདུག་གར་མ་འདི་ཚོ་ང་ཚོ་རེད། ཨ་ནི་ཨིན་ཇི་དེ་མ་མ་ང་ཚོ་རེད། ཡ། ད་འདི་དེ་རེད། གཞན་དག་ཚང་མ་ང་ཚོ་རེད། ཨ་ནི་ཨེ་འདྲ་འགྲོ་རྒྱུ་རེད། ད་རིང་ངེད་ཀྱི་པར་སལ་ལས་གོ་དེ་སྒམ་ཆེ་ལོས་ཨི་སྒམ་འགྲོ་རྒྱུ་རེད། ཨ་ནི་དེ་ཆུ་ལོག་ཁྲི་དང་ཀི་ལོ་7་མེན་ཟེར་ཤག་6་དང་80་ཙམ་ད་7་མེན་འགྲོ་རྒྱུ་རེད། ཨེ་འདྲ་རེད། ཨ་ནི་རྔན་པ་འདི་སུས་བསྐུར་རེད་ལབ་ན། ས་ལེ་ཅའོ་ལེ་ངས་ད་ཅི་སབ་སི་ཀ་རའི་བར་ལབ་ས་ད་སབ་སི་ཀ་རའི་བར་ད་གཅིག་པར་ད་སབ་སི་ཀ་རའི་བར་ད། ངེད་ཀྱི་ཁྱོ་ག་གིས་བསྐུར་རེད། ཁོ་རང་ད་རྒྱ་གར་ལ་ཡོད་རེད། ཁོ་རང་གིས་བསྐུར་རྒྱུ་རེད། ཁ་སང་ཁོ་ཡ་ཅ་ལག་ལྗིད་ཁོག་ཆེན་པོ་འཁྱེར་ཐུབ་མ་ར། ཁོ་ལག་པ་གཤག་བཅོས་བྱས་ཡོད་ར། དེ་ཕྱིན་ན་ནི་པར་སལ་བཏང་གི་ལ་ས་འོང་དེ་བཏང་ད་ཁོ་ཡོད་ལ་ནི་སབ་སི་ཀ་རའི་བར་གཅིག་པ་ར། ངས་ང་ལ་སབ་སི་ཀ་རའིབ་བྱས་ཡོད་ར། ཨ་ནི་སབ་སི་ཀ་རའི་བར་གཅིག་བསྐུར་སོང་ལ་ཡི་ཅོག་ལ་ཡི། འོ་དེ་བསྐུར་རྒྱུ་རེད་རྒྱ་གར་ནས། ཨ་ནི་འོ་དེ་འདྲ་ཀི་ལོ་6་དང་ཛ། ག་འདྲ་རེད་ཀི་ལོ། ཀི་ལོ་7་རེད་ཡ། ཀི་ལོ་6་དང་ཛ་རེད་ཅི་རེད། ད་སྒོར་མོ་7000་མེན་རོ་ཞིག་བཏང་ཤག 7000་བེ་རང་ཟིན་མི་སོན་མར་6800་ལྷག་རེད། ད་ངས་དྲུག་དང་ཀི་ལོ་8་རེད། ཀི་ལོ་6་དང་ག་རམ་800། ད་ང་དྲུག་ད་ཡིན་ནས་བཏང་ན་སྒོར་མོ་7000་ལྷག་འགྲོ་ཅི་རེད་ཤག་འོ་དེ་འདྲའི་འགྲོ་ཅི་རེད་ཤག་ཚང་མ་ལོ་ལ་ཉིན་ལོ་འགྲོ་བྱུང་ཡ་རེ་བ་ཡོད། ད་ང་འདི་ཟས་ཡུལ་ངམ་འདི་ཤི་སྟེ། ཁ་ཚི་ཕི་གེ་ལ་ཡོད། ཁ་ཚ་བོ་དམར་པོ་ཅིག་འོ་དེ་ཡག་པོ་དེ་འདྲ་མི་འདུག་ཁ་ཚི་སྔོན་མ་ངའི་ཁ་ཚ་བོ་ཀ་ལར་ཅིག་སྒམ་ཤོག་དེ་རྫིག་པོ་འགྲོ་བྱས་ཀ་དེ་ཞིག་ཀར་ཊོན་གྱི་བཟོས་རྒྱུ་འགྲོ་བྱས་འདྲའི་གྲུ་བཞི་རིང་པོ་འགྲོ་ཁ་ཚ་བོ་ཅིག་ཁྱི་ལེན་པེ་ཀིང་རྫིག་པོ་འདུག་ད། དེ་ལས་ར་ཞིམ་པོ་ཅི་མི་འདུག་ངེད་ཀྱི་འགྱིག་ཤོག་འདི་ཊ་རན་སི་པེ་རེན་ནང་ལ་ཁ་ཚ་བོ་ཡོད་རྒྱུ་ལྟ་དུ་ནས་འོ་དེ་འདྲའི་ཨ་ད་ཀྲོ་ནི་རྩ་ལ་གཅིག་བི་མཐོང་ཡ་མི་འདུག་ང་ཡ་ར་མ་སོ། ཨ་ནི་འདི་རེད། ཚང་མ་ལོ་ལ་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། འདི་གི་གཅིག་ལ་འདི་རེད། བའི་བའི་བྱེད་ཚང་མ་ལོ། བའི་བའི། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། ཡ། ཨ་ནི་བའི། དེ་ནི་སེ་རོ་བྱེད་ད་པི་ལིས།